चलो ठीक है भाई, अच्छा लगा। ཨ་ལེ་ཝན། ཨ་ལེ་ལེ་ཏི་ཝན། ཟུར་བར་དུ་འགྲོ་རོ། ཡ་ཡ་ཧང་སང་ཡག་པོ་ཞིག་བྱུང་། ཡ། སྟེ་ག་ལ། བོད་ཀྱི་ཉེན་ཁ་འདུག་ཨ། འདུག་ཨེ་ད་འདུག་ཨ། གཅིག་གང་ས་ཚ་ཡ་གི་ད་ད། ཨོ་རེ་བ་ད་ཐབས་ཤེས་རུ་འདུག་རུ་ཨ། ཡ་ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་རེས་ཀྱི་བརྙན་ཐུང་ག་རེ་འགྲོ་ཆགས་ཀྱི་ལབ་ན། འདུག་ཕྱིན་ཡ་ང་མ་ན་ལི་ཕྱོགས་འགྲོ་ཡ་རོ། དེ་རིང་རེས་གཟའ་སྤེན་པ་རེད། དེ་ནང་བཞིན་གྱི་ཡ་མ་ན་ལི་ཕྱོགས་འགྲོ། ཨ་ནི་མ་ན་ལི་གི་དེ་ན་ང་ཚོ་ཆུ་བ་ག་བདེ་སྐྱིད་གླིང་གཞིས་ཆགས་འདུག་འོ་འདི་གི་ད་ལྟ་རྒྱབ་ལོགས་ལ་ད་ལྟ་ལས་གཞི་ཞིག་འགྲོ་གི་རོ། ད་ང་ཚོ་བོད་གཞུང་གི་ལས་གཞི་ཞིག་འོ་འདི་ད་འདི་གཉིས་ཀྱི་ད་འདི་འདྲ་གཅིག་རྙེད་དེ་བར་ངས་འདི་ཨབ་ཌེ་ཊི་སྤྲད་རོ། ད་འདི་ཅིག་ལ་ད་འགྲོ་ཡ་རག་མ་སོང་། ད་ད་རེས་ཅིག་ད་ཡ་འགྲོ་ཞུ་གི་ལ་ང་ཕ་གིར། ཁྱོད་ཚོ་ལ་ཨབ་ཌེ་ཊི་སྤྲད་འོ་བསམ་སོང་ར། འདུག་ཆར་པ་བབས་པའི་གི་ཡིན་ནའི་ད་གྷ་རན་ཊི་ལབ་ཀྱི་མེད། ད་ཡ་ཆར་པ་བབས་པའི་ཅན་སི་འདུག་ཨ་ནི་ཆར་པ་བབས་པ་ཡིན་ན་ཨ་ནི་ད་ཐལ་ལ་སོ་སོ་དེ་གི་ཏིས་ལྷག་རོ་བ། དེ་ནང་བཞིན་གྱི་ད་གངས་ཨ་ནི་མ་ན་ལི་ཆུ་དེ་བ་ལ་གངས་བབས་པ་ལ་སོགས་པ་དང་ཨ་ནི་ཅིག་ཡོད་རོ། ཨ་འདི་འདི་མ་རེད། ཡ་ཡ་ཨ་ནི་དེ་དུས་ཚོད་སྐར་མ་འོ་ཅིག་ས་འདི་ནས་འགྲོ། གལ་སྲིད་ངེད་ཀྱི་བརྙན་ཐུང་གཟིགས་མཁན་གསར་པ་ཡིན་པ་ཡིན་ན་འཛུལ་ཞུགས་ཡིན་གཅིག་མིན་གཅིག་གནང་རོགས་བྱེད་རོགས། ཨ་ནི་དགའ་རྟགས་དེ་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད། ལགས་སོ། བོད་རྒྱལ་ལོ། འདི་ནི་ཡང་སྟོན་གྱི་སྟོན་ཆུ་ད་རེས་གནམ་གཤིས་ད་ཐིབས་འགྲིག་གི་རུ་འདུག་ད་ལྟ་འོ་རོགས་ག་འདྲ་འདུག་བཏང་ནས་འགྲོ་ཡོད་ག་ཡང་ཁོ་ཨིན་ཇིན་ཚ་བོ་ཞིག་བྱུང་ན་ཡང་ཁོ་ཉི་མ་ལི་ཀ་ཞིག་འགྲོ། ད་དེ་ང་ཡ་ར་ནང་ལོགས་དེ་ཨ་ནི་ད་ཉི་མ་15་ཞིག་ལུས་ཡོད་ས། ཇོ་མོ་མོ་ཚོ་ཇོ་མོ་མོ་ཚོ་ཇོ། ནང་ལ་ཇོ། ཇོ། ད་དེ་ཚོ་གུ་དང་ཚོ་མ་ཤིང་རི་དང་ར། ང་རི་ན་གར་ཚོན་འགྲོ་ར། དེ་ཨོ་དེ་ཏི། Baila conmigo bajo la luna. El ritmo calienta, siente la fortuna. De sol y fuego, pasión en la arena. Tu movimiento es pura candela. Fuego, fuego en el corazón. Fuego, mueve, mueve sin condición. བའི་པཱས་ན་གར། Fuego, fuego, nuestra canción, sun-kissed by. ཡ་ལགས་སོ། ད་འདུག་སྟེ་དེ་ནས་ཁོང་ཀུ་དེ། ལམ་ཁ་དེ་ཧང་སང་ཞུས་ཟེར། ཁ་སང་ཉིན་ལ་ཆུ་ལོག་ཅིག་སླེབས་ཡོད་ག་ལ་ད་ལོ་ར། ག་འདྲ་བྱས་སོང་། ད་ད་ལྟ་དེར་ག་འདྲ་འདུག་ད་ལྟ་ལམ་ཁ། ཝིའུ་ག་འདྲ་གི་ཉོ་འདུག་ཊུ་རི་སི་ཊི་གི་ནི་ཧང་སང་མར་སླེབས་འདུག་ཞུ་རོ། ཚང་མ་ཅ་ལག་ལ་གེ་ཇི་སྐོར་རེ་གི་འདམ་གི་སྐྱིན། ཡ་ཨ་ནི་ངའི་མོན་སི་ཊར། ངའི་མོན་སི་ཊར་གང་ཚང་སྐོར་རོ་ལས་ད་ལྟ་ཀུ་ལིང་ཡ། ཐིགས་པ་ཐིགས་པ་ཚ་གི་ཚ་ཡ། ད་ད། ཡིན་ན་ཞིག་གི། དེ་མ་དེ་ལྟ་བ་ནི་ཐིགས་པ་ཐིགས་པ། ཁ་སང་ངེད་ཀྱི་ཀེ་ཧྥེ་དེ། ཡུ་སུམ་ས་ཞིག་རེད། རེད་དེ་གོང་དེ། Bread of Life Cafe Manali། འདི་རེད་ཤི་ར། Bakery and open། ད་འོ་ར་ལམ། ཉི་མ་སྐར་མ་ག་ཚོད་འགོར། སྐར་མ་47་འདུག་Oh, water cross, water crossing. དེ་མ་དེ་ལ་ཀེ་ཧྥེ་ཡོད་ར། ཐན་སློབ། ང་དེ་ལ་ཀེ་ཧྥེ་ཡོད་ར་ཁ་ཚ་རེད། ང་ཁ་ཚ་ཧྥུ། ཨ་ནེ་རེད་དོ། དེ་རེད་ཟེར་གྱི་འདུག་ཡ་ཡ་ད་རེད་ཨོ་པན་རེད་ཤག་བག་བག་ཧོ་ས་དེ་ཤག་འོ་ན། མོན་ཌེ། ཨོ་ཁེ། ཡ། ལམ་ཁ་ཟུར་ལ་ཀེ་ཧྥེ་རེད་ཤག་ཨོ་ཁེ། མོན་ཌེ་སེ་ཊར་ཌེ་སན་ཌེ་ཀློ་སི་རེད་ཤག་ ཨོ་ཀེ། ད་ང་དེ་ད་ལྟ་དེ་ཀེ་ཧྥེ་སླེབས་ར། ཀེ་ཧྥེ་ལའིཕ། ཨོ་ཀེ། ཀེ་ཧྥེ་གི་མིང་དེ་Bread of Life རེད་ཤག་ར། ཨ་ནི་ཁ་སང་ང་ད་ནི་ངོ་ཤེས་པ་ཅིག་ལ་ས་དེ་མ་ན་ལི་གི་ན་གར་ཆོལ་འདུག་ཟེར་ར། ཀེ་ཧྥེ་གི་མྱོང་འདུག་ཟེར། ཡག་པོ་འདུག་དེ་ནས་ཞིག་འདུག་ར། བསྡད་ས་དེ་གི་འདུག་ཕྱིན་དགོང་དག་སེམས་ཕྱི་ལོགས་ལ་བསྡད་ས་འདུག་ཨ་དེ་ནས་ཞིག་ད་ནང་ལོགས་ལ་འདུག་ཕྱིན་བསྡད་ས་འདུག་ར། ཨ་དེ་ར་འདུག་ཕྱིན་དེ་ན་ཀེ་ཧྥེ་ཧང་སང་ཡ་གི་མྱོང་འདུག་ཨ་དེ་ག་རེ་ག་རེ་རག་ཡོད་མེད་ཚང་མ་དེ་ལ་འདུག་ར། ཨོ་ཀེ། ང་དེ་ཀོ་ཧྥི་སྟོན་ར། ཀོ་ཧྥི་དགའ་བོ་རོ། ཨ་ནི་ཨེག་སི་པི་རེ་སོ་ཌབ་བལ་ཤོཊ་བྱས། དེ་ཞིག་དེ་འདྲ་ཀུ་ཀི། ཡ། ཨ་འདི་ཟ། ཀོ་ཧྥི་བཏུང་སོབ་སོབ་བྱེད་འགྲོ། ཨ་འདི་ནི་ཡ་མ་ན་ལི་དེ་འདྲ་ཆོས་པ་ག་འདི་གི་ལིག་ཞིག་རེད་དོ། ཨ་འོ་འདི་ལ་འགྲོ། ཨ་ནི་འོ་འདི་ཨ་ནི་དེ་ས་ཆེ་པོ་ལ་འདི་གི་སྦྱིན་བདག་འདི་ཡང་ཕྱི་རྒྱལ་འདི་ཤག་ཕྱི་ལོགས་ལ་ཤག་འདི་རེ་སི་པི་ཚང་མ་ལ་སྦྱིན་བདག་འདི་ཁོ་རང་གི་འདི་རེ་སི་པི་རེད་ཤག་ཕྱི་རྒྱལ་ལ་སོ། ད་ནི་ཀོ་ཧྥི་ལ་ཊེ་སི་ཊི་དང་། ད་ལྟ་ཆུ་ཚོད་11་ཟིན་མེད། 11། ཨོ་ཀེ། མ་ན་ལི་གི་དེ་ཇག་སུ་གི་ཡ་སི་དེ་རང་འདུག་ཨ་ནི། གུ་གལ་ནང་ལ་ལྟ་ན་དེ་གཉིས་འདུག་ར། चलो ठीक है भाई, अच्छा लगा। चलो, okay. Exhaust silencer भी डबल है ना? साइलेंसर, हाँ, वैसे नॉर्मल ही है। तो डबल है। मैं यहीं होता हूँ। ठीक है, Monday to Saturday हम लोग यहीं रहते हैं। ठीक है। शाम को 6 बजे नॉर्मली ऑफ करते हैं हम लोग। ठीक है। अच्छा, bakery. Ji. Bread of life. हाँ। ब्रेड मतलब मीनिंग वो ब्रेड खाने वाला? खाने वाला। खाने वाला ब्रेड? हाँ। अच्छा, bread of life. ཀེ་ཧྥེ་ཡག་པོ་འདུག་ད་ལྟ་སྦྱིན་བདག་དེ་ཁོ་རང་ཕྱི་རྒྱལ་འདུག་ཟེར་རོ། ཨ་ནི་དེ་ལ་འདུག་ཟེར་རོ། ཨོ། ठीक है, क्या बोल रहे हो? कहाँ का है? यहाँ का है? नहीं, रशिया का। रशिया का? वाओ! रशिया की ठीक है। वाओ। ཡ། ད་མ་ན་ལི་གི་ནང་ལ་དེ་རིང་ཡ། ཡ། ད་ད་ལྟ་ང་དེ་མ་ན་ལི་ཆུ་བ་ག་དེ་འབྱོར་སོང་ར། བདེ་སྐྱིད་གླིང་། ཨ་ནི་དེ་ད་ང་ཚོ་པཱ་ལགས་དང་ཨ་མ་ལགས་ད་ང་ཚོ་ངོ་ཤེས་པ་རྙིང་པ་རེད་ལེ་རོ། ལགས་སོ། ད་ལྟ་ཐུག་པ་བཟོས་ཏེ་ཟ་བཞིན་པར་ཤག་ཨོ་ཧོ། ཡ་ཡ། ལགས་སོ། ཞུ་བ་ང་ད་ལྟ་སླེབས། ཡ་ཡ། འདི་ན་ཞིག་གི་ད་ལྟ་འདུག་སྟེ་ཡོད་ག་ལ། གནམ་གཤིས་ད་གངས་བབས་སར་ད་སང་ཉིན་གནངས་ཉིན་ཟེར་བ་ལ་མཐོང་གི་ད། ཨོ་ཀེ། འདི་ནི་མ་ངས་ད་ལྟ་ཡར་འགྲོ་སྟེ་ཡོང་ར། འདུག་སྟེ་ད་ལྟ་ཡར་རྩ་བ་ལ། རྡོ་འདི་གི་ཚང་མ་ལྕགས་ཀྱི་རྩིག་སྐྱོར་དུ་ད་རྡོ་རྩིག་ཧང་སང་ཡ། ཡ། अच्छा, नीचे तक नहीं जाएगा ना? ये अभी नहीं जाएगा। नहीं जाएगा ना, इतना ही। हाँ जी। ओके, དེ་ཧང་སང་། དུ་ཞིང་རྡོ་རྩིག་གུ་ར་གི། དུ་ཞིང་ཧང་སང་སུ་ཤེས་དགོས། དུ་སྟེ་དགོས། ཁོང་དུ། ཨོ་ཁེ། དེ་གཞན་པ་འདི་གའི་ད་མང་ཞིག་དྲག་འདུག་རྡོ་གུ་ར་ད་རེད་གི་དེ་གའི། ཉེན་ཁ་བྱིའུ་དེ་འདྲའི་ད་ཡོད་ས་མ་རེད། ཕལ་ཆེར་ཕལ་ཆེར། འདི་གའི་ཚང་མ་རྡོ་གུ་ར་ཞིག་དྲག་ལ་གུ་ར་ད་ཁ་རོག་དེ་མཐོང་ད་དྲག་འདུག་ད་དེ་ནི་མ་ད་གང་ག་རོ་ཚ་ས་ད་ཡ་སང་ཏོ་ད་མེན་དེ་ནི་མ་ལུག་གུ་འདུག་ཡ། और जी, कैसे हो? ठीक है जी। बढ़िया। बढ़िया जी। ओके। ག་རོ་ཚ་དོ། ཡ། सस्ते होगा। अच्छा, अब मतलब अभी जो सरिया दिख रहा है, उतना तक है? इतना तक है। अच्छा, इसके पीछे फिर कुछ बनाने का बोला? फिर यहाँ अच्छा, ऊपर से बोला। अच्छा, ओके, ओके। RCC གི་གྲངས་ཀ་ལ་གི་ཡོད་ན། མ་འོངས་པ་འདི་གང་ནས་མ་མགོ་ནས་ལུགས་སྐྱོང་བྱེད་འོས་ན་འདི་གི་ད་ཀ་ཡ་ཅིག་འདུག་རོ། ཡ་ཡ། འདུག་ཞིག་འདུག་སྟེ་བ་དེ་འདྲ། ཨ་ནི། ཡ། བཀྲ་ཤིས་བདེ་ལེགས། ཨོ་ཧོ། ཡ་ད་RCC དེ་བོད་གཞུང་གིས་ད་ང་ཚོ་ད་རོགས་རམ་བྱེད་པ་དེ་ཨིས་མི་ཊིག་ཟེར་རོ། ཨོ་ཁེ། ད་འདི་ད་ལྟ་ལྟ་མཁན་སུ་རེད། རེད། ཨ་ལེ་ད་ད་ལྟ་འདི་དོ། དེ་ནི་འདི་ཚར་སོང་ན། འདི་སྒང་ལ་ག་འདྲས་སི་ཊེབ་འགྲོ་ཞིག་ལ་ཟེར། སི་ཊེབ་གཅིག་བཟོས་རེད། སི་ཊེབ་གཅིག་བཟོས་རེད་ས། འདི་སྒང་ལ། ཡ་ཤིང་ཏོག་འདི་གི་ལྕེ་བ་ཁྱེར་རོ། ཤིང་ཏོག་ལྕེ་བ། རོ། ཤིང་ཏོག་ལྕེ་བ་ལྕེ་རེད། རེད་རེད། ཁ་ས་འདི་བོ་རུ་ཤིང་ཏོག་ཡོད་གི་འདི། ཤིང་ཏོག་གཏུབ་རེད། གཏུབ་རོ། ཨ་ལེ། ད་ད་ལྟ་འདི་ཨ་འདི་འདི་མི་འདི་འདི་ཕ་ཕ་བ་དུ་འགྲོ་གི་རེད། ཕ་བ་འགྲོ་སུ་བ་འགྲོ་གི་རེད། འདི་བ་ནི། འདི་བ་ཆ་ཆ་ལ་པོར་ཤུ་གི་བ་འདུག་ཚ་ཨ་ལེ་བ་ནི། པོར་གཙང་མ་བཟོ། ཨ་ལེ་ལེ། འདི་བ་ནི། ཟུར་བ་འགྲོ་གི་རེད། ཟུར་བ་དུ་འགྲོ་རོ། ཡ་ཡ་ཧང་སང་ཡག་པོ་ཞིག་བྱ། ཡ། ད་དེ་འདྲ་འདུག་སྟེ་ཡོད་ག་ལམ་འདི། ལས་ཀ་གང་འཚམ་འགྲོ་ཞིག་ད་འདི་ད་ལྟ་ལྕགས་ས་རིའི་དོན་གྱི་འདི་བར་དུ་རོ། འདི་གང་ཚད་བར་དུ། འདི་བར་རེད། ལྕགས་འདི་ཚད་བར་དུ་རོ། ཡ་ཡ། ད་རུ་ས་འདི་གར་རྡོ་ཡིན་ཟེར་རེད། ཚང་མ་རྡོ་རྡོ། འདི་ལ་ཉེན་ཁ་ཡོད་ཟེར་མ་རེད། རྡོ་རྡོ། བདེན་པ་རྡོ་ས་ལ། བདེན་པ་འོང་། འདི་རྡོ་མ་རེད། ནི་གཞན་པ་ད་མ་འོངས་པ། འདི་རྡོ་དང་འདི་གཉིས་གཅིག་པ་རེད། གཅིག་པ་ད་འོང་དེ་གི། རྡོ་རྡོ་གང་ཚ། ཧང་སང་ཡག་པོ་རེད་རེད། ད་ད་ལྟ་མ་འོངས་པ་ད་ད་ལྟ་འདི་ནི་མ་ཡང་ཆར་དུས་ག་ད་འདི་ག་ལ་འདི་མ་ལུ་ཧེ་གི་ད་ལྟ་ཕ་གི་འདམ་ཉོ་ཆ་ནི་མ་ལུ་གེ་གི་ཉེན་ཁ་འདུག་ཨ། འདུག་ཨེ་ད་འདུག་ཨ། འདི་ནི་བཟོས་རེད། ལ། ཀེ་རེད་བར་ལ་གི་འདི་ལ། ཀེ་རེད་བར། འདི་འདི་བཟོས་འདུག་ཨ། ཨོ་ཧོ་ཀེ་རེད་ཨ་འདི། འོ་འདི་འདི་བཟོས་ད། སུ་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 སུ། དེ་ཁོ་ས་དང་རྡོ་ཁོ་ཀ་ཡི་ཀ་ཡི་ཆེད་དུ། ཨ་ལེ་ཡ་ཡ། འདི་བཟོས། ཨོ་ཁེ། ད་ད་ད་ག་རུ་གང་འཚམ་ཚ་ཤ། ད་འདི་པྲོ་ཇེཀ་འདི་ད་ལྟ་འདི་ལས་ཀ་འདི་ཚར་བ་ན་འདི་རྒྱབ་ལོགས་པར་ཀེ་རེད་ཨ་འདི་རུ་རྒྱལ་རོ། འདི་འདི་དང་པོ་འདི་གཉིས་འདི་གཉིས་འདི་འདྲ་བོ་གཅིག་པ། གཉིས། RCC རྒྱབ་ལོགས་ལ། གཅིག་རྒྱབ་ལོགས་RCC་གཉིས། RCC་གཉིས། ཨ་ལེ་ལེ། ཨ་རྗེས་ལ་ཀེ་རེད་ཝོལ་ལི་རོ། 10 20 25། ཨ་ལེ་ལེ་ཡ་ཡ། ཧང་སང་། ས་པུ་ར་ཧོང་མཁྲེགས་པོ་ཏིག་ཡ་རེད། རེད་རེད། བློག་བློག་ཟེར་རོ། ཡ་ཡ། ཨ་ནི་དེ་མ་ན་ལི་ད་ལྟ་ང་ད་རྒྱུན་རིང་པོ་ཅིག་འདུག་ཤིང་ཡ་ཨབ་ཌེ་ཊི་སྤྲད་ཡིན་པ། ང་ཞོར་ལ་འདུག་ཡོང་བའི་སྐབས་ལ། དཀའ་ངལ་ལ་གོ་གི་མི་འདུག་ད་ས་དྲོད་དགོས། རེད། ས་དྲོད་དགོས་དེ་ཀྱང་ཁ་ངལ་ད། ཨ་ལེ་མ་ས་ལ་ཚང་མ་དེ་ག་རང་བཟོས་དགོས་ར། མ་ས་ལ་དེ། ཨ་ལེ་དེ་ག་རང་བཟོས་ནས་ཨོ་ཁེ། ཡ་ཞ་པོ་མོ་ཊ་ལས་ས་ཡོད་མ་ར་ཕལ་ཆེར་སུ་འདུག་འོ་དེ་མི་གི་ཨོ་ར་ཁིན་དཔེ་དཀའ་ལས་འདུག་འོ་ར་སེམས་ཅན་བི་ལས་ས་མེད་ར། སེམས་ཅན་འགྲོ་ས་མེད། འོ་དེ་ལས། སེམས་ཅན་ལམ་ཁ་ཡིན་ན་ཁོ། ད་ད་དེ་ག་ལ་ཁི་ལས་ར། མགྱོགས་པ་ལས་དེ་མགྱོགས་པ་ལས། ད་མི་གོ་རེ་འོ་རེ་ད་དེ་ཚང་མ་ཝན་ཡ་ཁོ་ནས་སུ་དཔེ་དཀའ་ལས་འདུག་10་བར་དུ། ཏ་རིག་10་བར་དུ་ད་དེ་བློག་གཅིག་གང་ས་ཚ་ཡ་གི་ད་ད་འོ་རེ་བ་ད་ཐབས་ཤེས་རུ་འདུག་རུ་བ། ཆུ་ཡི་བོད་མིའི་སྒྲིག་འཛུགས་ནི་ད་ད་ང་ཚོ་ད་དེ་དུ་སིན་རོགས་རམ་ཅན་རུ་བ། བོད་གཞུང་ལ་སོ་ནི་དུ་སི་ད་ང་དེ་མ་ལོ་རུ་རུ་བ། ལ་སོ། བོད་རྒྱལ་ལོ། འདི་ནི་མ་ཏུང་ཡུན་ཆུ་ལང་ཀ་ཞུ་བ། ལང་ཀ་ད་ཚང་མ་དཔེ་ཡག་པོ་བཟོས་ཤག་ཀུ་ལུ་ནས་མ་ན་ལི་བར་དུ་ཕལ་ཆེར་ཕལ་ཆེར་མང་ཆེ་ཡག་པོ་བཟོས་ཤག་ཨ་ནི་ཇི། ཡ་ད་དུ་སྟེ་ཡོད་ག་ལ། ཁ་སང་ངེད་ལ་གནོད་སྐྱོན་ཆེ་བ་ག་རེ་འདུག་ཡིན་མ་ཆེ་རོ། འདི་གང་ཚ་ཁང་ག་ར་རྒྱབ་ལོགས་ཀྱི་མལ་བ་ལེན་གནོད་གསུམ་གྱི་གང་ཚ་ཡིན་མ་ཆེ། ཡ་ཡ། ད་དེ་འདྲ། ཨོ། ཨོ། དེ་ག་ལ། रौनक आ रहा है हिमाचल में। अच्छी बात है। ཡ་ལགས་སོ། ད་ད་ལྟ་དུས་ཆེན་སོབ་སོབ་ཆེན་ནང་འབྱོར་སོང་ར། ཨ་ནི་ཀེ་ཧྥེ་དེ་ཡག་པོ་འདུག་ར། ཨ་ནི་ཁྱེད་རང་ཚོ་ཇི་མ་མ་འོངས་པ་དེ་མ་འགྲོ་བ་ན་ཡང་ཀེ་ཧྥེ་དེ་འགྲོ་ན་ཡག་པོ་འདུག་བ། ཆ་བུ་ཇེ་ཀེཊ་དེ་དེ་བའི་ཀར་ཇེ་ཀེཊ་གི་ནང་ལོགས་ལ་གྱོན་ཡས་ཀྱི་ལའི་ནར་དུ་ཕྱིན་གྱོན་ན་ཡ་འགྲིག་ཤག་ནམ་རྒྱུན་ནོར་མལ་དུ་ཕྱི་ལོགས་ལ་གྱོན་དུས་དྲོ་པོ་ཞེ་པོ་འདུག་ད་ང་འཁྱག་མ་ཟ། ནམ་རྒྱུན་ང་བའིཀ་རའིཌ་ཞིག་འགྲོ་རུམ་དེ་ཧུ་ཌི་གཅིག་པུ་གྱོན་རོགས། འཁྱག་གི་དེ་ནང་ལོགས་ལའི་ནར་ཡོད་མ་རེད། འོང་ཞིང་རླུང་བུ་འཛུལ་གྱི་འདུག་ཁ་ཅིག་ངེད་ཀྱི་དེ་ན་བའི་ཀར་ཇེ་ཀེཊ་ཞིག་འདུག་དེ། དེ་ཚང་མ་དེ་རེད། དེ་ས་ནེཊ་འདུག་ནེཊ། འོང་ཞིང་དེ་དེ་སི་འདུག་སག་ས་དེ་དབྱར་ཁ་གྱོན་ཡ་ཅི་ད་ཡོད། ཨ་ནི་འོང་ཞིང་རླུང་བུ་འཛུལ་གྱི་འདུག་ཨ་ནི་འདི་ཁ་སང་ཏག་ཏག་བ་རག་སོང་ར། ཨ་ནི་དྲོ་པོ་ཞེ་པོ་འདུག་ཨ་ནི་འདི་ག་པར་ཉོས་ཡོད་ལབ་ན་མ་ན་ལི་གི་དེ་འདྲ་འདི་ཆོ་ལ་རེད། ཨའི་བེགས་ཀྱི་མ་སི་ཏིལ་འདུག་ར། ཨ་ནི་ཚོང་ཁང་མིང་ལ་རེད། First Choice, you know. ང་ཚོ་བོད་པ་ག་ཅིག་རེད། ཡ་ཡ། ད་འདུག་ཟིན། ད་རེས་བརྙན་ཐུང་འདུག་ཟིན།